ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལ་འོ་ད་དེ་འདྲའི་ད་ལྟའི་ཆ་ལ་ཕར་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དེ་འདྲའི་དམག་གི་དཀའ་ངལ་ཡིན་ནའང་རེད། ཡང་མིན་ན་དམག་གི་གནས་སྟངས། ཡང་མིན་ན་དམག་གི་ཁ་ཕྱོགས་དེ་གང་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་གི་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་102་དེ་ཅིག་བཟོས་ན་བསམ་སོང་། དེ་བྱས་ན་ད་དེ་རིང་འདི་ལ་བརྙན་ཐུང་102་གི་ནང་ལ་ཨ་ནི་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་གནད་དོན་གལ་ཆེ་བོ་གཉིས་ཀྱི་སྐོར་ལ་ཆགས་བསྡད་ཀྱི་འདུག་ད་གནད་དོན་དང་པོ་དེ་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ལྟའི་ཆ་ལ་ཕར་འགྱུར་བ་གསར་བ། གནས་ཚུལ་གསར་བ། ཡང་མིན་ན་ད་ལྟའི་ཆ་ལ་ཕར་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དེ་འདྲའི་དམག་གི་གནས་སྟངས་དེ་གང་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་གི་སྐོར་ལ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་བྱས་ན་ད་དེ་རིང་འདི་ལ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ཡང་དེ་ཏིག་ད་ལྟ་རྒྱ་ནག་དང་ཐའེ་ཝན་གྱི་དེ་རིང་རྙོག་དྲ་ཞིག་གི་སྐོར་ལ་ཆགས་བསྡད་ཀྱི་འདུག་རེད་བ། ད་སྤྱིར་བཏང་ག་ལ་ད་ལྟའི་ཆ་ལ་ཕར་རྒྱ་ནག་དང་ཐའེ་ཝན་གཉིས་ཀྱི་གང་ལྟར་བར་ལ་དེ་འདྲའི་རྙོག་དྲ་རབ་དང་རིམ་པ་མང་པོ་ཞིག་ད་ཁོ་ཉི་མ་ཉི་མ་ལ་སླེབས་བསྡད་ཀྱི་ཡོད་རེད། ད་རྡོག་རྡོག་བཤད་པ་ན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་གང་ལྟར་དམག་དེ་གི་ཤུགས་རྐྱེན་ལ་བརྟེན་བྱས་ཨ་ནི་ཁོ་གཉིས་ཀྱི་བར་ལ་དེ་འདྲ་གི་ད་རྙོག་དྲ་མང་པོ་ཞིག་ད་ཉི་མ་རྟག་པར་ཞིག་སླེབས་བསྡད་ཀྱི་ཡོད་རེད། ད་ཡིན་ནའང་དེ་རིང་འདི་ལ་ག་ལ་འོ་ད་བརྙན་ཐུང་གི་གནད་དོན་གཉིས་པ་ནང་བཤད་བསྡད་ཀྱི་ཡང་ཏིག་ད་ལྟ་རྙོག་དྲ་ཡིན་ན་རེད། ཡང་མིན་ན་གནད་དོན་དེ་ཏིག་གལ་ཆེ་བོ་ཞིག་སྐོར་ལ་ཆགས་བསྡད་ཀྱི་འདུག་རེད་བ། ད་ད་ལྟའི་ཆ་ལ་ད་རྒྱ་ནག་དང་ཐའེ་ཝན་གཉིས་བར་ལ་བྱུང་བཞིན་པའི་རྙོག་དྲ་དེ་ཡང་ཏིག་ད་དམིགས་བསལ་ཞིག་སྐོར་ལ་ཆགས་བསྡད་ཀྱི་འདུག་རེད་བ། འོ་དེ་འདྲ་སོང་ཙང་ད་དེ་རིང་གི་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ད་དེ་གི་སྐོར་ལ་ཅིག་བཤད་ན་བསམ་སོང་རེད་བ། ཡང་སྙིང་རྙོག་དྲ་ག་རེ་བྱུང་ཡོད་རེད་ཟེར། ཨ་ནི་དེ་གི་རྙོག་དྲ་དེ་ལ་བརྟེན་བྱས་ཨ་ནི་མ་འོངས་པ་རྒྱ་ནག་དང་ཐའེ་ཝན་གྱི་འབྲེལ་བ་དེ་ག་འདྲ་ཞིག་ཆགས་ས་རེད་ལབ་མཁན་དེའི་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་གི་གནད་དོན་གཉིས་པ་ནང་ཅིག་བཤད་ཆགས་བསྡད་འདུག་རེད་བ། དེ་བྱས་ན་ད་དེ་རིང་འདི་ལ་ག་ལ་ང་ཚོ་ད་ལྟ་དེ་བརྙན་ཐུང་འགོ་མ་ཚུགས་སྔོན་ལ་ང་སྐད་ཆ་ཞིག་ག་རེ་ལབ་སྙིང་བྲོ་སོང་ལབ་ན། ཨ་ནི་ད་ལྟ་ངས་བརྙན་ཐུང་གཟིགས་མཁན་མང་པོ་ཅིག་ད་ང་ལ་ག་རེ་དེ་འདྲའི་དྲི་བ་དྲིས་ཡས་ཡིན་ན་རེད། ཡང་མིན་ན་སྐད་ཆ་ག་རེ་ཅིག་ལབ་ཀྱི་འདུག་ལབ་ན། ཨ་ནི་ད་ཁྱེད་རང་གི་གནད་དོན་འདི་གི་སྒང་ལ་སྐད་ཆ་ཅིག་བཤད་ཀྱི་མི་འདུག་ཡང་མིན་ན་གནད་དོན་གཞན་པ་དེ་འདྲ་ཅིག་སྒང་ལ་སྐད་ཆ་བཤད་ཀྱི་མི་འདུག་ལབ་མཁན་མང་པོ་ཞེ་པོ་ཞིག་སླེབས་བསྡད་འདུག་རེད་བ། ད་སྤྱིར་བཏང་ག་ལ་འོ་དེ་འདྲ་གི་ད་གནད་དོན་ཚང་མ་སྒང་ལ་ད་ངས་དེ་སྐད་ཆ་བཤད་ཐུབ་ཡས་དེ་དུས་ཁག་པོ་རེད་བསམ་འདུག་རེད་བ། ད་མཚམས་མཚམས་གནད་དོན་དེ་ཕལ་ཆེར་100%ལྷག་གི་ཡོད་རེད་བསམ་འདུག་རེད་བ། ད་ཡིན་ན་གང་ལྟར་ངས་ད་གང་ཐུབ་ཐུབ་ཀྱི་གནད་དོན་ཚང་མ་སྒང་ལ་སྐད་ཆ་བཤད་ཡས་ཀྱི་ཐབས་ཤེས་བྱེད་ཀྱི་རེད་བ། ད་ཡིན་ན་ཡང་ང་རང་གི་ལྟ་སྟངས་འདྲ་བོ་བྱས་ན་ཁ་ཤས་ཀྱིས་100%བརྙན་ཐུང་མགོ་ནས་རྐུབ་བར་དུ་དེ་འདྲ་གཟིགས་མ་ཐུབ་པའི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་ཏན་ཏན་ཧ་མ་གོ་བ་དེ་འདྲ་ཆགས་ཀྱི་བསམ་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གལ་སྲིད་ཡང་སོ་སོ་ལ་དུས་ཚོད་འདྲ་བོ་ཡོད་པ་ཡིན་ན་ཨ་ནི་མགོ་ནས་རྐུབ་ཏུ་ཅིག་གཟིགས་ཐུབ་པ་ཡིན་ན་ཨ་ནི་100%ཡང་ཏིག་ཁོ་ཕ་གིའི་གནད་དོན་མང་པོ་ཞིག་ལ་མགོ་ཚོས་ཡས། ཨ་ནི་ད་ཏིག་ཁ་ལོ་དེ་འདྲའི་ཡང་ཏིག་རྒྱ་ཆེ་ས་ནས་མགོ་ཚོས་ཡས་ཁྱད་པར་100%བཟོ་ཡི་རེད་བསམ་འདུག་རེད་བ། ད་དེ་ཡང་ག་རེ་རེད་ཟེར་ན་ངས་བརྙན་ཐུང་འགོ་བཙུགས་པའི་སྐབས་སུ་ཨ་ནི་བརྙན་ཐུང་མགོ་དེ་ཚོ་ལ་ཡང་དེ་འདྲ་གི་གནད་དོན་གལ་ཆེ་བོ་ཞེ་པོ་མེད་རྒྱུ་རེད་བ། ད་ཡང་རྐུབ་ལ་གནད་དོན་གལ་ཆེ་བོ་དེར་100%ཡོད་རེད་བ། འོ་དེ་འདྲ་སོང་ཙང་ཡང་སོ་སོ་གི་ད་དུས་ཚོད་ཡོད་ན་ལབ་ཡི་ད་རེད་བ། དུས་ཚོད་ཡོད་ན་མགོ་ནས་རྐུབ་བར་དུ་གཟིགས་ཐུབ་པ་ན་100%ཁྱད་པར་ཅིག་བཟོ་ཡི་རེད་བསམ་འདུག་རེད་བ། ཡིན་གཅིག་མིན་གཅིག་ཁོ་ཉི་མ་གཅིག་ལ་གཟིགས་དུས་གཟིགས་གལ་དེར་གལ་ཡོད་མ་རེད། ཡང་ཁོ་རྗེས་ལ་གཟིགས་ཐུབ་པ་ན་ཁྱད་པར་ཅིག་བཟོ་ཡི་རེད་བསམ་འདུག་རེད་བ། ད་ཡིན་ན་གལ་ཆེ་དེ་སོ་སོ་ཡི་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ལྟའི་ཆ་ལ་ཕར་དེ་འདྲའི་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དེ་འདྲའི་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེའི་སྐོར་ལ་ཆགས་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་གང་ལྟར་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་མགོ་ཚོས་ཡས་ལ་ཨ་ནི་ད་ཤར་ཡུཀ་རེན་གྱི་གནས་སྟངས་དེ་མགོ་ཚོས་ཡོད་རེད། ག་རེ་ཟེར་ན་ད་ལྟའི་ཆ་ལ་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་གཉིས་ཤུགས་ཆེ་ཤོས་འཛིང་ས་དེ་ཨ་ནི་ཤར་ཡུཀ་རེན་ནང་ལ་ཆགས་བསྡད་འདུག་རེད་བ། ད་ད་ལྟའི་ཆ་ལ་ཕ་གིའི་ཤར་ཡུཀ་རེན་ནང་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ད་དེ་ཏིག་ག་ད་གནས་ཚུལ་དེ་ཡག་པོ་ཞེ་དྲག་ཅིག་མི་འདུག་རེད་བ། ད་རྡོག་རྡོག་བཤད་པ་ན་ཨ་ནི་ད་ལྟའི་ཆ་ལ་ཤར་ཡུཀ་རེན་ནང་ཏིག་ད་ར་ཤི་ཡ་ལ་རྒྱལ་ཁ་ཐོབ་ཀྱི་འདུག་རེད་བ། ད་དེ་ག་རེ་ཟེར་ན་དཔེར་ན་ད་ལྟའི་ཆ་ལ་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་ཤུགས་ཆེ་ཤོས་འཛིང་ས་དེ་ཨ་ནི་སི་ཝིལ་ཌོ་ནེས་ལབ་མཁན་གྱི་གྲོང་ཁྱེར་དེ་ནང་ལ་འཛིང་བསྡད་ཀྱི་རེད་བ། སི་ཝིལ་ཌོ་ནེས་དང་ཨ་ནི་ལིས་ཆང་སི་ལབ་མཁན་གྱི་གྲོང་ཁྱེར་དེ་གཉིས་ཀྱི་ནང་ལ་ད་ལྟའི་ཆ་ལ་ཁོ་གཉིས་ཤུགས་ཆེ་ཤོས་འཛིང་གི་རེད་བ། ད་དེ་ག་རེ་རེད་ཟེར་ན། སི་ཝིལ་ཌོ་ནེས་དང་ལིས་ཆང་སི་ལབ་མཁན་དེ་གལ་སྲིད་ར་ཤི་ཡའི་དམག་མི་གིས་ཟ་ཐུབ་པ་ཡིན་ན། ཨ་ནི་ད་དེ་གི་ཤུགས་ལ་ཨ་ནི་ད་ལྟ་ཤར་ཡུཀ་རེན་ནང་ལ་ཡོད་རྒྱུ་གི་ས་ཁུལ་གལ་ཆེ་བོ་ལུ་ཧན་སི་ལབ་མཁན་དེ་ཚང་མ་ར་ཤི་ཡའི་དམག་མི་གིས་ཟ་ཐུབ་རྒྱུ་ར་ཆགས་འགྲོ་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་ལུ་ཧན་སི་ནང་ལ་དེ་འདྲའི་ར་ཤི་ཡའི་དམག་མི་གིས་ཟ་མ་ཐུབ་རྒྱུ། ཡང་མིན་ན་ར་ཤི་ཡའི་དམག་མི་གི་སྟངས་འཛིན་འོག་ལ་མེད་རྒྱུ་དེ་ཨ་ནི་སི་ཝིལ་ཌོ་ནེས་དང་ལིས་ཆང་སི་ལབ་མཁན་གྱི་ས་ཁུལ་ག་ལ་གང་འཚམ་ཆགས་བསྡད་ཀྱི་རེད་བ། དེ་ཚོ་ནང་ལ་ཡོད་པའི་ས་ཁུལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་ཤུགས་ཆེ་ཤོས་འཛིང་ས་དེ་ཨ་ནི་སི་ཝིལ་ཌོ་ནེས་དང་ཨ་ནི་ལིས་ཆང་སི་ལབ་མཁན་གྱི་གྲོང་ཁྱེར་གཉིས་དེ་ཆགས་བསྡད་ཀྱི་རེད་བ། ད་ད་ལྟའི་ཆ་ལ་སི་ཝིལ་ཌོ་ནེས་ནང་ལྟ་ག་འགྲོ་བ་ཡིན་ན་ཨ་ནི་ཕ་གི་ནང་ལ་ད་70%ཙམ་ད་ར་ཤི་ཡའི་དམག་མི་གིས་དེ་འདྲའི་ཟ་ཐུབ་པས། ཡང་མིན་ན་ར་ཤི་ཡའི་དམག་མི་སྟངས་འཛིན་འོག་ལ་སླེབས་ཚར་ཤག་ཟེར་ལབ་ཀྱི་ཡོད་རེད་བ། ཨ་ནི་དམིགས་བསལ་གྱི་ད་ག་ལ་འོ་ད་ལྟ་དེ་གི་ སི་ཝིལ་ཌོ་ནེ་ཀི་ད་ཌོ་ནེ་སི་ནང་ལ་ཡོད་རྒྱུ་གི་ཡུཀ་རེན་དམག་མི་ད་ལྟའི་ཆ་ལ་ཏིག་ཙམ་ཅིག་ཡང་ཕྱིར་འཐེན་བྱེད་ཡས་ཀྱི་གནས་སྟངས་དེར་ཆགས་ཤག་རེད་བ། ཨ་ནི་ཕྱིར་འཐེན་མ་བྱས་པ་ཡིན་ན་ཡང་དེ་འདྲའི་དམག་མི་ལ་ཤི་རྨས་ཚབས་ཆེ་ཡོང་བས་ཨ་ནི་དཀའ་ངལ་ཤུགས་ཆེ་བོ་ཞིག་འཕྲད་རྒྱུ་མཚན་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་ཏིག་ཙམ་ཁོ་ཚོ་དེར་ཕྱིར་འཐེན་བྱས་ཆགས་བསྡད་ཤག་རེད་བ། ད་སྤྱིར་བཏང་ད་ལྟའི་ཆ་ལ་ག་རེ་ང་ཚོ་དེ་འདྲའི་སི་ཝིལ་ཌོ་ནེ་སི་གི་གནས་སྟངས་དེ་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ད་དེ་ཁ་སང་ཉི་མ་ཡུཀ་རེན་ལྷོ་ལ་ཡོད་རྒྱུ་གི་དེ་འདྲའི་གྲོང་ཁྱེར་མ་རི་ཡ་པུར་ནང་ལ་དེ་འདྲའི་གནས་སྟངས་ཅིག་བྱུང་སོང་ང་། དེ་འདྲའི་བཟོ་གྲྭ་ནང་ལ་དང་ཨ་ནི་བཟོ་གྲྭ་ནང་ལ་ཨ་ནི་དམག་མི་དང་མི་མང་མང་པོ་ཞིག་ཕ་གིར་དེ་འདྲའི་ད་ཉེན་གཡོལ་གྱི་ཡིབ་བསྡད་ཆགས་སོང་ང་། འོ་དེ་གི་གནས་སྟངས་དེ་གཅིག་པ་གཅིག་རྐྱང་ད་ལྟའི་ཆ་ལ་ཕ་གི་ནང་ལ་ད་སི་ཝིལ་ཌོ་ནེ་སི་ནང་སླེབས་བསྡད་ཀྱི་ཡོད་རེད་བ། ད་དེ་ག་རེ་ཟེར་ན་སི་ཝིལ་ཌོ་ནེ་སི་ལབ་མཁན་གྱི་གྲོང་ཁྱེར་དེ་ཡང་དེ་འདྲ་གི་ང་ཚོ་བཟོ་གྲྭ་མང་པོ་ཡོད་རྒྱུ་གི་གྲོང་ཁྱེར་ཆགས་བསྡད་རེད་བ། ཨིན་ཌ་སི་ཊི་རི་ཡལ་སི་ཊི་ཡིན་ན་དེ་འདྲ་ཅིག་ཆགས་འགྲོ་ཡ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཡང་ཕ་གི་ནང་ལ་དེ་འདྲའི་ཀེ་མི་ཀལ་པི་ལན་ལབ་དགོས་རེད་བ། ད་དེ་ག་རེ་ཟེར་ང་ཚོ་གི་ད་རྫས་འགྱུར་གྱི་བཟོ་གྲྭ་དེ་འདྲ་ད་ཤུགས་ཆེ་བོ་འདུག་བ། འོ་ད་ལྟའི་ཆ་ལ་དེ་འདྲ་གི་བཟོ་གྲྭ་གལ་ཆེ་བོ་ཞིག་ནང་ལ་ཨ་ནི་ཡང་ཡུཀ་རེན་གྱི་དམག་མི་དང་ཨ་ནི་མི་མང་མང་པོ་ཞིག་ཡིབ་སྟེ་དེར་གནས་སྟངས་ཤིག་ཆགས་བསྡད་འདུག་རེད་བ། ད་རྡོག་རྡོག་ཕ་གི་ནང་ཉེན་གཡོལ་བྱེད་ཀྱི་ཞིག་འདུག་ཕ་གི་ནང་ལ་ད་འཛུལ་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཕ་གི་ནང་ལ་ད་སི་ཝིལ་ཌོ་ནེ་སི་ནང་ལ་ལྟ་བ་ཡིན་ན་ཨ་ནི་ཏིག་ཙམ་ར་ཤི་ཡའི་དམག་མི་ལ་རྒྱལ་ཁ་ཐོབ་ཀྱི་ཡོད་རེད་བ། ཨ་ནི་ཡུཀ་རེན་དམག་མི་ཏིག་ཙམ་ཚུར་ཕྱིར་འཐེན་བྱས་དེར་གནས་སྟངས་ཤིག་ཡོང་བསྡད་འདུག་རེད་བ། ད་དེ་ཡང་ད་ལྟ་ག་རེ་ཟེར་དེ། ཚུར་ཕྱིར་འཐེན་བྱས་དང་ར་ཤི་ཡའི་དམག་མི་དེ་ཚོ་རྒྱལ་ཁ་ཐོབ་པའི་གི་ད་རྒྱུ་མཚན་དེ་ད་ཁ་སང་ཉི་མ་དང་གཅིག་པ་གཅིག་རྐྱང་རེད་ཤག་རེད་བ། ད་ལྟའི་ཆར་ཕ་གི་ནང་ལ་མཚོན་ཆ་མང་ཉུང་ཤོར་གྱི་ཡོད་རེད། ཨ་ནི་དམག་མི་མང་ཉུང་ཤོར་གྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལམ་ཧ་གི་བའི་དེ་རེད་གནས་སྟངས་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་དམིགས་བསལ་གྱི་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ཨ་ནི་ཤར་ཡུཀ་རེན་ཟ་ཡ་གི་ཐབས་ཤེས་བྱེད་སྟངས་དེ་ལྟ་བ་ཡིན་ན་ཨ་ནི་ད་རྦད་དེ་ཚ་ཚ་རེད་བ། ད་དེ་ག་འདྲ་རེད་ཟེར་ན་རྦད་དེ་གཏོར་སྐྱོན་དེ་ཚོ་ཧང་སང་ཤུགས་ཆེ་བོ་བཏང་གི་ཡོད་བ། ཨ་ནི་ད་གང་ལྟར་ག་ལ་འོ་ད། ཕ་གི་ནང་ལ་ད་རྦད་དེ་ཞེད་སྣང་ཚ་ཞེ་པོ་ཅིག་བྱེད་ཀྱི་ཡོད། ད་གང་ལྟར་ཚད་ལས་བརྒལ་བའི་ལས་ཀ་ཅིག་བྱས་རྗེས་ཨ་ནི་ད་ས་ཆ་དེ་ཚུར་ལེན་གྱི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་དེ་འདྲ་གི་དཀའ་ངལ་ཡང་ཅིག་ཕ་གི་ནང་འཕྲད་བསྡད་འདུག་རེད་བ། ཨ་ནི་དམིགས་བསལ་གྱི་ད་མདང་དགོང་དུ་ཡང་དེ་འདྲ་གལ་ཆེ་བོ་ཅིག་ག་ལ་རེད་ཟེར་ན་ཨ་ནི་ད་ལྟ་སི་ཝིལ་ཌོ་ནེ་སི་དང་ཕལ་ཆེར་ལིས་ཆང་སི་ལབ་མཁན་དེ་ཕར་མཐུད་ཐུབ་མཁན་ད་གང་ལྟར་དེ་འདྲ་གི་ཟམ་པ་གལ་ཆེ་བོ་ཆགས་ཡོད་ཟེར་རེད་བ། འོ་དེ་འདྲ་གི་ཟམ་པ་གལ་ཆེ་བོ་ཅིག་ད་ལྟའི་ཆ་ལ་ར་ཤི་ཡའི་དམག་མི་གིས་གཏོར་ཡ་ཅིག་ཆགས་ཀྱི་ཡོད་ཟེར་རེད་བ། ད་དེ་གཏོར་བྱས་རྡོག་རྡོག་ག་རེ་བྱས་རེད་ཟེར་ན་ཨ་ནི་ད་ལྟ། སི་ཝིལ་ཌོ་ནེ་སི་དང་དེ་ཚོ་ནང་ལ་ཡོད་རྒྱུ་གི་ཡུཀ་རེན་གྱི་དམག་མི་ལ་ཨ་ནི་ཉི་མ་ཉི་མ་ལ་རྒྱག་གི་མཚོན་ཆ་དང་ཨ་ནི་དམག་མི་ལ་དེ་འདྲ་ད་ཉི་མ་ཉི་མ་ལ་རྒྱག་དགོས་མང་པོ་ཡོད་རེད་བ། འོ་དེ་ཚོ་བཀག་ཡ་ཡི་ཐབས་ཤེས་ཅིག་ད་ལྟའི་ཆ་ལ་ཁོ་བྱེད་བསྡད་ཅིག་ཆགས་བསྡད་འདུག་རེད་བ། ད་ཡིན་ནའང་ད་ལྟའི་ཆ་ལ་གང་ལྟར་ཕ་གི་ནང་ལ་ཏིག་ཙམ་ར་ཤི་ཡ་ལ་རྒྱལ་ཁ་ཐོབ་ཡོད་དང་ཨ་ནི་ཡུཀ་རེན་དམག་མི་ཏིག་ཕྱིར་འཐེན་བྱེད་ཀྱི་ཡོད་བ་ཡིན་ན་ཡང་དེ་འདྲ་ཡུཀ་རེན་དམག་མི་ཞེ་པོ་དཔའ་ཞུམ་བསྡད་རྒྱུ་རེད་དང་ཨ་ནི་ཞེ་པོ་འཁུམ་བྱས་དེ་འདྲ་གི་གནས་སྟངས་ཅིག་གས་ད་ལྟ་མི་འདུག་རེད་བ། དཔེར་ན་ཆ་བཞག་ན་ཡུཀ་རེན་གྱི་ངོས་ནས་ཡང་དེ་འདྲའི་ཕར་ར་ཤི་ཡའི་དེ་འདྲ་གི་ཊེང་དང་ཨ་ནི་དེ་འདྲ་ར་ཤི་ཡའི་དམག་མི་རྦད་དེ་20 30་དེ་འདྲ་བསད་པའི་དེ་འདྲ་གི་ད་བརྙན་ཐུང་དེ་འདྲ་བསྟན་གྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ང་ད་ཁོ་གཉིས་ཕ་གི་ནང་ལ་ཤུགས་ཆེ་བོ་ཞེ་པོ་ཅིག་ད་ང་ད་འཛིང་ཡས་ཅིག་ཆགས་བསྡད་འདུག་རེད་བ། ད་ཡིན་ནའང་ད་ལྟའི་ཆ་ལ་ང་ད་གནས་ཚུལ་ཁྱོན་ཡོངས་ནས་ལྟ་བ་ཡིན་ན་ཨ་ནི་ད་ཏིག་ཙམ་ད་ར་ཤི་ཡ་ལ་རྒྱལ་ཁ་ཐོབ་པའི་ད་ཐོབ་ཀྱི་ཡོད་ས་རེད་བ། དཔེར་ན་ཆ་བཞག་པ་ཡིན་ན་ད་ཕ་གི་ནང་ལ་ད་ཤར་ཡུཀ་རེན་ནང་ལ་ཡོད་རྒྱུ་གི་དེ་འདྲའི་ཡུཀ་རེན་གཞུང་ལ་ངོ་རྒོལ་བྱེད་མཁན་དང་ཏིག་ཙམ་ར་ཤི་ཡ་མཉམ་དུ་བསྡད་མཁན་ལབ་མཁན་དེ་འདྲ་གི་མི་མང་དེ་མང་པོ་མི་མང་མང་པོ་ཞིག་ཕར་ཤར་ཡུཀ་རེན་ནང་ལ་ཡོད་རེད་བ། ད་སྔོན་མ་2014་ནས་འགོ་བཙུགས་ཟེར་བ། འོ་དེ་ཚོ་གི་འགོ་ཁྲིད་མང་པོ་ཞིག་ད་ལྟའི་ཆ་ལ་ཡུཀ་རེན་དམག་མིར་སྡིགས་ར་ཤུགས་ཆེ་བོ་སྤྲད་ཀྱི་རེད་བ། ད་སྡིགས་ར་ག་རེ་སྤྲད་ཀྱི་རེད་ཟེར་ན་ཨ་ནི་ད་ཁྱེད་ཚོ་ལ་གདམ་ག་གཉིས་ཡོད་རེད། གདམ་ག་དང་པོ་དེ་ཡང་མིན་ན་མགོ་བཏགས་ཞུ་ཡ་རེད། གདམ་ག་གཉིས་པ་དེ་ཨ་ནི་ཁྱེད་ཚོ་ད་སོ་སོ་གི་སྲོག་བློས་བཏང་ཡ་རེད། ཡང་མིན་ན་ད་རྡོག་རྡོག་བསད་ཀྱིན་ལ་རེད་བ། འོ་དེ་འདྲ་གི་གནས་སྟངས་ཅིག་ད་ལྟའི་ཆ་ལ་ཕ་གི་ནང་ལ་ད་ཆགས་བསྡད་ཤག་རེད་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་གང་ལྟར་ཕ་གི་ནང་ལ་ད་དེ་གནས་ཚུལ་དེ་དེ་འདྲ་གི་ཡག་པོ་ཞེ་པོ་ཅིག་མི་འདུག་རེད་བ། ད་དཔེར་ན་ཆ་བཞག་ན་ཕར་ད་ཕར་ཕྱོགས་ར་ཤི་ཡའི་དེ་འདྲ་གི་ད་བདེ་སྲུང་ལྷན་ཁང་ངོས་ནས་ཡང་དེ་ཚོ་ཁོ་ཚོ་གི་བརྙན་ཐུང་དེ་འདྲ་བསྟན་གྱི་རེད་བ། ཨ་ནི་དེ་གི་བརྙན་ཐུང་ནང་ལ་ཨ་ནི་དེ་འདྲ་ར་ཤི་ཡའི་གནམ་གྲུ་དེ་ཚོ་གི་རྦད་དེ་ཡུཀ་རེན་གྱི་དེ་འདྲའི་དམག་སྒར་ལ་གཏོར་སྐྱོན་བཏང་ཡ་འདྲ་བོ་དང་དེ་འདྲ་ཅིག་ད་གང་ལྟར་བརྙན་ཐུང་ཤུགས་ཆེ་བོ་དེ་འདྲ་བསྟན་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་གང་ལྟར་ཕ་གི་ནང་ལ་ཏིག་ཙམ་ད་ར་ཤི་ཡ་ལ་རྒྱལ་ཁ་ཐོབ་ཡོད་པ་ཅིག་གནས་ཚུལ་ཞིག་སླེབས་བསྡད་འདུག་རེད་བ། ད་གང་ལྟར་ང་ཚོ་ད་ད་ལྟ་རང་གི་གནས་ཚུལ་ལ་གཞི་བཞག་ནས་ད་གང་ལྟར་ཡོང་བཞིན་པའི་དེ་འདྲའི་ཉི་མ་ལ་ང་ཚོ་ཚོད་དཔག་ཞིག་བརྒྱབ་པ་ཡིན་ན། ཨ་ནི་གལ་སྲིད་ཡུཀ་རེན་དམག་མི་ལ་ད་དུས་ཚོད་ལ་རྒྱག་གི་མཚོན་ཆ། ཨ་ནི་མཚོན་ཆ་ཞེད་སྣང་ཚ་བོ་དེ་ཚོ་གཅིག་མ་རག་པ་ཡིན་ན། ད་ཤར་ཡུཀ་རེན་100%ད་ར་ཤི་ཡ་འོག་ལ་ཤོར་ཡ་གི་ཉེན་ཁ་ཞེ་པོ་ཞིག་ལ་ད་ལྟའི་ཆ་ལ་སླེབས་བསྡད་འདུག་རེད་བ། ད་འདི་ག་རེ་ཟེར་ན་ད་ལྟའི་ཆ་ལ་ར་ཤི་ཡའི་ཕ་ནས་ཚུར་ད་ཡུཀ་རེན་ཤར་གྱི་ས་ཆ་དེ་ཟ་ཡ་གི་ཐབས་ཤེས་བྱེད་ལུགས་བྱེད་སྟངས་དང་གཏོར་སྐྱོན་བཏང་ལུགས་བཏང་སྟངས་བྱས་རེད་བ། འོ་དེ་ཚོ་ལ་ཅིག་ལྟ་བ་ཡིན་ན་ཨ་ནི་100%ད་ཤོར་ཡ་གི་ཉེན་ཁ་ཞེ་པོ་ཞིག་ཆགས་བསྡད་ཤག་རེད་བ། ཨ་ནི་དམིགས་བསལ་གྱི་ད་ད་ལྟའི་ཆ་ལ་ཨ་རི་ནས་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གིས་མཚོན་ཆ་དེ་ཚོ་དུས་ཚོད་དེ་སྤེལ་བ་ཞིག་བཏང་མ་ཐུབ་པ་ན་100%ཤོར་ཡ་གི་ཉེན་ཁ་ཞིག་འདུག་རེད་བ། ད་དཔེར་ན་ཆ་བཞག་ཡོད་ན་ཨ་ནི་ཨ་རི་རེད། ཨ་ནི་དེ་འདྲ་གི་ད་ནུབ་ཕྱོགས་རྒྱལ་ཁབ་ད་ནེ་ཊོ་ལབ་དགོས་རེད་བ། ཁོང་ཚོ་གིས་མཚོན་ཆ་མང་པོ་ཞིག་ཕ་གིར་ད་བཏང་དགོས་ཟེར་དེ་འདྲ་གི་ཁས་ལེན་མང་པོ་བྱས་རེད། དེ་ཡིན་ན་ད་གང་ལྟར་དེ་ད་རུང་ཡིན་ན་ཕ་གི་ན་མཚོན་ཆ་འདང་ངེས་ཞེ་པོ་ཞིག་སླེབས་ཀྱི་མེད་རེད་བ། ད་སྤྱིར་བཏང་མཚོན་ཆ་སླེབས་ཀྱི་ཡོད་རེད་བ། ཡིན་ན་ད་རུང་ཡང་མཚོན་ཆ་མང་པོ་ཞེ་པོ་ཞིག་ད་ལྟ་ད་རུང་འགག་བསྡད་ད་འགྲོ་ཐུབ་ཀྱི་ཡོད་མ་རེད་བ། ད་དེ་ཚོ་འགག་གི་རྒྱུ་མཚན་ག་རེ་ཟེར་ན་ད་མ་ མང་པོ་ཅིག་ལ་ཨ་ནི་ར་ཤི་ཡ་རྦད་དེ་མིག་ལྡིར་བསྡད་རེད་བ། གལ་སྲིད་ཚིག་མཚོན་ཆ་དེ་ཕར་ཡུཀ་རེན་སླེབས་པ་ན་ཨ་ནི་ར་ཤི་ཡ་གཏོར་ཡས་ཀྱི་ཉེན་ཁ་ཞེ་པོ་ཡོད་རེད། དེ་འདྲའི་གི་ཉེན་ཁ་ཅིག་ཆགས་བསྡད་རེད་བ། ཨ་ནི་ཁ་ཤས་ད་ལམ་པ་ལ་ཏག་ཏག་འགྲོ་མ་ཐུབ། གང་ལྟར་ད་ད་ལྟའི་ཆ་ལ་མཚོན་ཆ་མང་པོ་ཞིག་ད་སླེབས་མ་ཐུབ་དཀའ་ངལ་ཞེ་པོ་ཅིག་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཤག་རེད་བ། ད་རྡོག་རྡོག་གང་ལྟར་ག་རེ་ཡིན་ན་མིན་ན་ང་ཚོ་ཡིས་ད་དེ་སྡོམ་ཚིག་ཅིག་བརྒྱབ་པ་ཡིན་ན་ཨ་ནི་ད་གང་ལྟར་ཤར་ཡུཀ་རེན་དེ་དེ་ད་ཉེན་ཁ་ཆེ་བོ་ཞིག་ལ་ད་ལྟའི་ཆ་ལ་ལྷུང་བསྡད་ཤག་རེད་བ། ད་ལྟ་དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་བྱེད་སྟངས་དེ་ད་གདོན་འདྲེ་འདྲ་བོ་རེད་ཤག་ལབ་པ་རེད། ད་དཔེ་ཞེད་སྣང་ཚ་པོ་ཞེ་པོ་བྱེད་ཀྱི་ཡོད་པས། གཏོར་སྐྱོན་བཏང་ཡ་དང་ཨ་ནི་ཕ་གིའི་ནང་ལ་ད་བྱེད་ལུགས་བྱེད་སྟངས་དེ་དེ་ཞེ་དྲག་ཞེ་དྲག་རྦད་དེ་མི་རོ་བྱེད་ཀྱི་མི་འདུག་ལབ་རེད་བ། ད་རྡོག་རྡོག་ཤུགས་ལ་ག་རེ་ལབ་ཀྱི་རེད་ཟེར་ན། ཨ་ནི་གཏོར་སྐྱོན་བཏང་ཡོང་སྐབས་སུ་ཞེ་དྲག་ཞེ་དྲག་དབྱེ་བ་འབྱེད་ཀྱི་ཡོད་མ་རེད། ད་མི་མང་དཀྱིལ་མ་བསྡད་ས་དང་ཨ་ནི་དམག་སྒར་ག་རེ་ཡིན་མིན་ཞེ་དྲག་ཞེ་དྲག་དབྱེ་བ་འབྱེད་ཀྱི་ཡོད་མ་རེད། རྦད་དེ་ཐེབས་ཐེབས་སྒང་ལ་ཞུགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་དེ་འདྲ་གི་ད་གནས་སྟངས་སྐྱོ་རུ་ཅིག་ཕ་གི་ནང་ལ་ད་སླེབས་བསྡད་ཀྱི་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ད་ག་རེ་ཟེར་ང་ཚོ་ད་གལ་ཆེ་བོ་ཅིག་ག་རེ་གོ་ཚུལ་རེད་ཟེར་ན། ད་དེ་གི་ར་ཤི་ཡའི་ངོས་ནས་ཕ་ནི་ད་ཚུར་འབྲེལ་བ་ཁོ་ཚོ་གི་ད་ད་ལྟའི་ཆ་ལ་ཤར་ཡུཀ་རེན་ལ་བཙན་འཛུལ་བྱེད་ཡས་ཀྱི་འགྲེལ་བཤད་དེ་ག་རེ་བརྒྱབ་རེད་ཟེར་ན། ཨ་ནི་ད་ང་ཚོ་གི་ཐབས་ཤེས་ག་རེ་བྱེད་ཀྱི་རེད་ཟེར་ན། ཨ་ནི་ད་ཡུཀ་རེན་གྱི་དམག་མི་དེ་གི་ཡུཀ་རེན་གྱི་དམག་མི་གི་ངོས་ནས་ཨ་ནི་ཤར་ཡུཀ་རེན་ནང་ལ་ཡོད་རྒྱུ་གི་ས་ཁུལ་གལ་ཆེ་བོ་ལུ་ཧན་སི་དང་ཌོ་ནེ་སི་ལ་ཇུས་གཏོགས་བྱེད་མ་ཐུབ་པ་ཅིག་བཟོ་གི་ཡིན་ལབ་རེད་བ། ད་རྡོག་རྡོག་ག་རེ་དེ་ཤུགས་ལ་ག་རེ་རེད་ཟེར་ན། ཨ་ནི་སྔོན་མ་2014་ནས་འགོ་བཙུགས་བྱས་ཨ་ནི་ཡུཀ་རེན་གྱི་དམག་མི་དང་ཨ་ནི་ད་ལྟ་དེ་གི་ས་ཁུལ་ནང་ལ་བསྡད་མཁན་གྱི་དེ་འདྲ་ར་ཤི་ཡ་ལ་དགའ་བོ་བྱེད་མཁན་གྱི་མི་མང་གཉིས་བར་ཤུགས་ཆེ་བོ་ཞེ་པོ་ཞིག་འཛིང་སླེབས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་རྡོག་རྡོག་ར་ཤི་ཡ་ཤུགས་ལ་ག་རེ་རེད་ཟེར་ན། ཨ་ནི་སྔོན་མ་འཛིང་གི་སྐབས་སུ་ཨ་ནི་དེ་འདྲ་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་རྦད་དེ་དེ་འདྲ་ར་ཤི་ཡ་ལ་དགའ་བོ་བྱེད་མཁན་གྱི་མི་མང་མང་པོ་ཞིག་བསད་ཤག་རྡོག་རྡོག་དེ་འདྲ་སྐད་ཆ་ཞིག་བཤད་ཡོད་རེད་བ། འོ་དེ་འདྲ་བསད་ཤག་ཨ་ནི་ད་རྡོག་རྡོག་ང་ཚོ་ངོས་ནས་ད་ད་ལྟའི་ཆ་ལ་ཤར་ཡུཀ་རེན་ལ་དམག་རྒྱག་གི་རྒྱུ་མཚན་གཙོ་བོ་དེ་ཨ་ནི་ཡུཀ་རེན་དམག་མི་གིས་ཁོ་ཚོ་གི་ས་ཁུལ་ལ་ཇུས་གཏོགས་བྱེད་མ་བཅུག་ཡ་དང་ཨ་ནི་དེ་འདྲ་ཡི་ད་ཁོ་ཚོ་རྦད་དེ་ཁོ་རང་ཚོ་རང་བཙན་རྒྱལ་ཁབ་དེ་འདྲ་ལོགས་ཀ་བཟོ་ཡ་ཆེད་དུ་བྱེད་ཀྱི་ཡིན་ལབ་མཁན་དེ་འདྲ་སྐད་ཆ་ཅིག་བཤད་ཀྱི་རེད་བ། དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་ར་ཤི་ཡའི་དམག་མི་ཡང་དེའི་ནང་ལ་འཛིང་མཁན་ཡོང་བའི་རྒྱུ་མཚན་གཙོ་བོ་ཅིག་ཨ་ནི་ཁོ་ཚོ་གི་དེ་འདྲ་རེ་བ་རྒྱབ་སྐྱོར་ར་བ་དང་ཨ་ནི་ཁོ་ཚོ་གི་དེ་འདྲ་གི་ད་རོགས་པ་བྱེད་ག་ཡོང་རོགས་བྱེད་ལབ་མཁན་དེ་འདྲ་ཅིག་སྐད་ཆ་ཅིག་ལབ་པ་ལ་བརྟེན་བྱས་ཨ་ནི་ཡོང་བའི་རྡོག་རྡོག་སྐད་ཆ་ཅིག་ད་ལྟའི་ཆ་ལ་བཤད་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའི་མ་ད་ལྟའི་ཆ་ལ་ཤར་ཡུཀ་རེན་གྱི་གནས་སྟངས་དེ་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། ད་ཡིན་ན་གནས་ཚུལ་དེ་ད་ག་ཚོད་ཞེད་སྣང་ཚ་པོ་ཞིག་ལ་འགྲོ་ཡི་འདུག་ཨ་ནི་ད་རྗེས་ལ་ག་འདྲ་བྱེད་འདུག་ཟེར་ད་ང་ཚོ་སང་ཉིན་གནངས་ཉིན་ཅིག་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རྡོག་རྡོག་གང་ལྟར་ཤར་ཡུཀ་རེན་གྱི་གནས་སྟངས་ཅིག་སྐོར་ལ་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ང་ཚོ་ཡང་གལ་ཆེ་བོ་ཅིག་ག་རེ་གོ་ཚོད་རེད་ཟེར་ན། ད་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ཨ་ནི་ད་དེ་འདྲའི་ག་ལ་འོ་ད་ཆབ་སྲིད་འཁྲབ་ཡ་ཡིན་ན་རེད། ཡང་མིན་ན་ཁོང་ཚོ་གི་ཐབས་ཇུས་ག་རེ་བཏིང་གི་ལབ་ཟེར་ན། ཨ་ནི་ད་ཁ་སང་ཉི་མ་དེ་ར་ཡུཀ་རེན་གྱི་གྲོང་ཁྱེར་ཡིན་ན་རེད། ཨ་ནི་ས་ཁུལ་ཁ་ཤས་ཤིག་ཨ་ནི་ར་ཤི་ཡ་ད་སྟངས་འཛིན་ཡིན་ན་རེད། ཡང་མིན་ན་ར་ཤི་ཡའི་དམག་མི་གིས་ཟིན་ཚར་རེད་བ། དཔེར་ན་ཆ་བཞག་ན་གྲོང་ཁྱེར་གལ་ཆེ་ཆེ་གྲོང་ཁྱེར་ཀར་སོན་ལབ་མཁན་དེ་ཟིན་རེད་བ། འོ་དེ་འདྲ་སོང་ད་ད་ལྟའི་ཆ་ལ་དེ་གི་གྲོང་ཁྱེར་ཟིན་བཞག་རྒྱུ་གི་མི་མང་དེ་ཚོ་ལ་ཨ་ནི་ར་ཤི་ཡའི་ངོས་ནས་ག་རེ་བྱེད་ཀྱི་ལབ་ན། ཨ་ནི་ར་ཤི་ཡ་གི་མི་སེར་ལག་འཁྱེར་སྤྲད་ཀྱི་ཡོད་རེད། ཕ་གི་ནང་ལ་རེད་བ། ད་དབྱིན་ཇི་སྐད་ནས་ཞུ་བ་ན་ར་ཤི་ཡའི་སི་ཊི་ཛན་ཤིབ་སྤྲད་ཀྱི་ཡོད་རེད་བ། ད་དེའི་ནང་ལ་དེ་ཉིད་མི་མང་མང་པོ་ཞིག་ལ་ཕར་དེ་སྤྲད་རྗེས་ད་རྡོག་རྡོག་བཤད་པ་ན་ཨ་ནི་ཁོང་ཚོ་ད་ར་ཤི་ཡའི་མི་སེར་འདྲ་བོ་ཞིག་ད་ད་ལྟའི་ཆ་ལ་བཟོ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། ད་དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་ཕ་གི་ནང་ལ་མི་ག་ལ་གང་འཚམ་ད་མི་ག་ལ་གང་འཚམ་ཅིག་གིས་ད་གང་ལྟར་འདི་གི་ཁས་ལེན་བྱེད་ཐབས་ཤེས་ཆགས་ཀྱི་ཟེར། ཁས་ལེན་བྱེད་དེ་འདྲ་ཅིག་བྱེད་ཀྱི་ཟེར་རེད་བ། ད་ཁོང་ཚོ་ཡིན་ན་ཕ་གི་ནང་ལ་ད་ལྟའི་ཆ་ལ་ཁོ་ར་ཤི་ཡའི་དམག་མི་དང་ཨ་ནི་ར་ཤི་ཡའི་གཞུང་གི་སྟངས་འཛིན་འོག་ལ་བསྡད་དགོས་ཡོད་སོང་ཙང་ཨ་ནི་ཁོང་ཚོ་ཡིན་ན་ད་ཉི་མ་ཉི་མ་ལ་རྒས་དགོས་རེད། ཨ་ནི་ད་གང་ལྟར་ལས་ཀ་ག་རེ་ཅིག་བྱེད་ཀྱི་ཡིན་ན་ཁོ་ཏིག་ཤི་ད་ཕ་གིའི་ལག་འཁྱེར་འདྲ་བོ་དང་སོ་སོ་དེ་ངེས་འབྲེལ་པ་སེ་དེ་མེད་པ་ན་ལྕགས་སྲིན་པོ་ཆགས་ཀྱི་ཡོད་སོང་ཙང་ཨ་ནི་ཁོང་ཚོ་ཡང་ད་རྦད་དེ། ཐ་མ་འུ་ཐུག་བྱས་དེ་འདྲ་གི་ད་ངོས་ལེན་བྱས་ཅིག་ཆགས་ཀྱི་ཟེར་བ། ད་ཡིན་ན་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་དེ་བྱེད་ཀྱི་རྒྱུ་མཚན་གཙོ་བོ་ཅིག་ག་རེ་ཟེར་ན། ད་དང་པོ་དེ་ལ་ཨ་ནི་ར་ཤི་ཡས་ཁོ་རང་གི་ཡུཀ་རེན་ལ་བཙན་འཛུལ་བྱས་དང་ཨ་ནི་ཡུཀ་རེན་གྱི་ས་ཆ་ཟ་རྒྱུ་དེ་ཚོ་ཏིག་ད་ཁྲིམས་དང་མཐུན་པ་བཟོ་ཡས་ཀྱི། ད་རྡོག་རྡོག་ཁོང་ཚོ་ལ་དེ་འདྲ་གི་ད་ཕ་གིའི་ར་ཤི་ཡའི་མི་སེར་ལག་འཁྱེར་རོ་ཅིག་སྤྲད་པ་ཡིན་ན་ཨ་ལས་ད་ཁོང་ཚོ་ལ་ཡང་ཏིག་ར་ཤི་ཡའི་མི་མང་དང་གཅིག་པ་གཅིག་རྐྱང་གི་ཐོབ་ཐང་དེ་སྤྲད་ཀྱི་འདུག་རྡོག་རྡོག་རེད་བ། ཨ་ནི་དེ་གི་མཉམ་དུ་ད་དེ་གི་མི་མང་དེ་ཚོ་ད་དེ་གི་ར་ཤི་ཡའི་དེ་ལག་འཁྱེར་ཁས་ལེན་མཁན་དེ་ཚོ་ཡང་ཏིག་སེ་ཁ་རོ་ད་ར་ཤི་ཡས་དེ་འདྲ་བཙན་འཛུལ་བྱ་རྒྱུ་དེ་ཁས་ལེན་བྱེད་མཁན་འདྲ་བོ་ཅིག་གི་ཤུགས་ལ་བསྟན་གྱི་ཡོད་སོང་ཙང་ཨ་ནི་འོ་དེ་འདྲ་ཅིག་བྱེད་ཆེད་དུ་ཨ་ནི་ར་ཤི་ཡས་དེ་འདྲ་ད་ལྟའི་ཆ་ལ་སྤྲད་ཆགས་བསྡད་ཀྱི་རེད་བ། ཨ་ནི་གཉིས་པ་དེ་གལ་ཆེ་ཤོས་དེ་ད། ད་ལོ་རྒྱུས་ཀྱི་དེར་རྒྱབ་ལྗོངས་ཤིག་བསྟན་བྱས་ར་ཤི་ཡས་བྱེད་ཀྱི་ཡོད་རེད། ག་རེ་ཟེར་ན་སྔོན་མ་ད་ལྟ་དེ་གི་ཨུ་རུ་སུ་སྐབས་སུ་ཡོད་ན་ཨ་ནི་ཡུཀ་རེན་དང་ཨ་ནི་དེར་ཡུཀ་རེན་འགྲམ་ལ་ཡོད་རྒྱུ་ཁྱིམ་མཚེས་རྒྱལ་ཁབ་མང་པོ་ཞིག་ཁོ་མི་སེར་ལག་འཁྱེར་གཅིག་འདྲ་བོ་ཆགས་བསྡད་ཡོད་རེད། ཚང་མ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ལ་མི་འོག་ལ་ཡོད་རྒྱུ་མི་མང་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་དེ་འདྲ་འདྲ་བོ་ཞིག་དེ་ཡང་ཐབས་ཤེས་ཡིན་ན་ར་དེ་འདྲ་འདྲ་བོ་བྱེད་ཡ་ཞིག་ཏུ་ཁོ་བྱེད་ཀྱི་ཡོད་རེད། བརྒྱ་ཆ་100་ག་རེ་ཟེར་ན། དེ་ལྟར་ག་རེ་ཟེར་པུ་ཏིན་གྱིས་ཡུཀ་རེན་ལ་དམག་རྒྱག་ག་ཡིན་ན་རེད། ཡང་མིན་ན་པུ་ཏིན་གྱིས་དེ་འདྲའི་ད་ཡུཀ་རེན་ལ་ངོ་རྒོལ་བཙན་འཛུལ་ཤུགས་ཆེ་བོ་བྱས་འདུག་རྒྱུ་མཚན་གཙོ་བོ་ཅིག་ཨ་ནི་ ད་དེ་འདྲའི་མཁས་དབང་ཡིན་ན་ར་གནས་ཚུལ་དབྱེ་ཞིབ་པ་མང་པོ་ཞིག་ག་རེ་ལབ་ཀྱི་རེད་ཟེར་ན། ཨ་ནི་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ལབ་མཁན་གྱི་སྟོབས་ཤུགས་དེ་སྤེལ་གྱི་ཆེད་དུ་བྱེད་ཀྱི་ཡོད་རེད་ཟེར་ད་ལྟའི་ཆ་ལ་ལབ་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཨ་ནི་ད་དེའི་སྟོབས་ཤུགས་དེ་སྤེལ་ལ་ཨ་ནི་ཁོ་དམག་གཅིག་པོ་གིས་སྤེལ་ཐུབ་ཡ་དེ་ར་གང་ཡང་ཡོད་མ་རེད་བ། དེ་བཙན་འཛུལ་གཅིག་པོ་བྱས་ནས་བྱེད་ཐུབ་ཀྱི་མ་རེད་བ། ཨ་ནི་དེ་གི་མཉམ་དུ་མི་མང་གིས་ངོས་ལེན་བྱེད་ཐུབ་དང་མི་མང་གིས་ཁས་ལེན་བྱེད་ཐུབ་པ་ཞིག་དགོས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ད་དེ་འདྲ་གི་ད། མི་མང་ལ་དེ་རེད་ད། ག་ལ་མི་སེར་ལག་འཁྱེར་སྤྲད་དེ་འདྲ་གི་ཡང་ཐབས་ཤེས་ཤིག་བཏང་བྱས་ད་ལྟའི་ཆ་ལ་བྱས་ཅིག་ཆགས་བསྡད་འདུག་རེད་བ། ད་སྤྱིར་བཏང་དེ་གི་བྱེད་སྟངས་དང་དེ་གི་ག་ལ་ང་ཚོ་གི་ཐབས་ཤེས་བཏིང་སྟངས་དེ་ཨ་ནི་ད་ལྟ་གསལ་བོ་རེད་གལ་ཆགས་ཀྱི་ཡོད་མ་རེད་བ། ད་དེ་སྔོན་མ་རང་ནས་ར་ཤི་ཡས་བྱས་རེད། ད་དེ་ཏིས་ད་ཁོང་ཚོ་ལ་ར་ཤི་ཡའི་མི་སེར་ལག་འཁྱེར་སྤྲད་ད་ཏིས་ད་ར་ཤི་ཡའི་ག་ལ་ད་ཏིས་ཕར་ཉེ་བོ་བཟོ་ཡས་ཆེད་དུ་རེད་བ། ད་ལྟ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་འདྲ་བོའི་ད་མི་མང་དེ་མགོ་ནས་བཟོ་ཡས་ཀྱི་ཆེད་དུ་རེད་བ། དཔེར་ན་ཆ་བཞག་ན་སྔོན་མ་ད་དེ་གི་ཡུཀ་རེན་གྱི་འགྲམ་ད་ག་རང་ལ་ཡོད་རྒྱུ་རྒྱལ་ཁབ་ཆུང་ཆུང་མོལ་དོ་ཝ་ཡོད་བ། ཨ་ནི་མོལ་དོ་ཝ་ནང་ལ་ཡོད་རྒྱུ་གི་མི་མང་5000་ཙམ་ལ་དེ་འདྲའི་ར་ཤི་ཡས་དེ་ལག་འཁྱེར་སྤྲད་ཆགས་ཀྱི་ཡོད་རེད་བ། ད་ཇི་ལྟར་ང་ཚོ་དེ་འདྲའི་མི་སེར་ལག་འཁྱེར་དང་སི་ཊི་ཛིན་ཤིབ་ལེན་མཁན་དེ་དེ་འདྲའི་ལེན་ཆོག་ཆོག་དེ་འདྲ་གང་ཡང་ཡོད་མ་རེད། ཁོ་ཡིག་ཆ་མང་པོ་བྱིན་ནས་ལས་ཀ་བྱེད་དགོས་ར། ཨ་ནི་ཁོ་གང་ལྟར་ཏིག་ཙམ་ད་ཕར་ལས་ཀ་ཅིག་ག་ལ་གང་འཚམ་མང་པོ་བྱེད་དགོས་ཡོད་རེད་བ། ཡིན་ན་ར་ཤི་ཡས་དེ་ཚོ་སྤྲད་སྐབས་སུ་མགྱོགས་པོ་ཞེ་པོ་སྤྲད། ཨ་ནི་ལས་སླ་པོ་ངང་ནས་སྤྲད་བྱེད་ཀྱི་ཡོད་རེད་བ། ད་ཡང་དེ་ཚོ་མགྱོགས་པོ་ཞེ་པོ་སྤྲད་དང་ལས་སླ་པོ་ཞེ་པོ་བྱས་ད་100%་རྒྱུ་མཚན་དང་གནད་འགག་ཞིག་ཁོ་དབྱེ་བ་གསལ་པོ་གསལ་རྐྱང་ཆགས་ཡོད་རེད་བ། འོ་དེ་འདྲ་སོང་ཨ་ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ད་དེ་འདྲ་གི་ཡང་ཆབ་སྲིད་འཁྲབ་པ་ཡིན་ན་ཡང་ཡིན་ན་རེད། ཡང་མ་དེ་འདྲ་གི་ཐབས་ཇུས་ཤིག་ད་ཡུཀ་རེན་ནང་ལ་བཏང་ཡ་ཞིག་ཆགས་བསྡད་ཡོད་རེད་བ། ད་ཡང་དེ་ཡང་དེ་འདྲ་གནད་འགག་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་ད་དེ་མཉམ་དུ་ད་ད་ལྟའི་ཆ་ལ་ཡང་ཕ་གི་ནང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་སླེབས་ཀྱི་རེད་ཟེར་ན། ད་ལྟ་འདི་ག་རེ་ཟེར། ད་ཁ་སང་ཉི་མ་ར་ཤི་ཡའི་ངོས་ནས་དེ་འདྲ་ཡུཀ་རེན་ནང་ལ་དེ་འདྲ་དམག་གི་ཁྲིམས་དང་འགལ་བའི་ལས་ཀ་མང་པོ་བྱས་འདུག་སྐྱོན་བརྗོད་མང་པོ་བྱས་སོང་བ་རེད་བ། ད་དེ་བྱས་པ་ནང་ལྟར་གྱི་ད་ལྟའི་ཆ་ལ་འགོ་ནས་དེ་འདྲའི་ད་ང་ཚོ་འཛམ་གླིང་དེ་འདྲའི་རྒྱལ་སྤྱི་གི་དེ་འདྲའི་གི་ད་ཚོགས་པ་གལ་ཆེ་བོ་ག་ས་Amnesty International Human Rights ཟེར་འདུག་རེད་བ། དེ་འདྲའི་གི་ཚོགས་པ་ཅིག་གིས་ད་ད་ལྟའི་ཆ་ལ་ཕ་གི་ནང་ལ་ཡང་གནས་ཚུལ་གལ་ཆེ་བོ་ཞིག་རྙེད་ཡོད་རེད་བ། ད་དེ་ཁོ་ཚོ་གི་ད་གནས་ཚུལ་རྙེད་པ་ལ་མཉམ་དུ་ཁོ་ཚོ་གི་སྙན་ཐོ་ཡང་བསྟན་ཡོད་རེད་བ། ད་ག་རེ་བསྟན་ལབ་ན། ར་ཤི་ཡའི་ངོས་ནས་ཁ་སང་ཉི་མ་གང་ལྟར་ཡུཀ་རེན་ལ་དམག་རྒྱག་པ་འགོ་བཙུགས་པ་ནས་བཟུང་རྗེས་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་ནང་ལ་ཨ་ནི་རྦད་དེ་དེ་འདྲའི་འབར་རྫས་དཔེ་ཞིག་ན་ཚོ་དེར་གཡུག་བཞག་ལབ་རེད། ད་དུ་ང་ཚོ་བམ་ལབ་དགོས་རེད་བ། ཨ་ནི་དེ་གི་བམ་དེ་ཚོ་རྒྱལ་སྤྱི་གི་ཁྲིམས་དང་འགལ་བའི་བམ། ད་དུང་ཤོར་ན་རྒྱལ་སྤྱི་གི་ཁྲིམས་ནང་ལ་དེའི་བམ་ཚང་མ་དེ་རེད། ང་ཚོ་བཀག་བཞག་རེད། ཚང་མ་བེན་བྱས། དེའི་བམ་དེ་བེད་སྤྱོད་བྱེད་ཆོག་གི་ཡོད་མ་རེད་བ། འོ་དེ་འདྲ་གི་བམ་བེད་སྤྱོད་བྱེད་མི་ཆོག་པ་མང་པོ་ཅིག་ཨ་ནི་ར་ཤི་ཡའི་ངོས་ནས་ཡུཀ་རེན་གྱི་གྲོང་ཁྱེར་ཧར་ཀིབ་ནང་ལ་བེད་སྤྱོད་བྱས་རྗེས་མི་མང་མང་པོ་ཞེ་པོ་ཅིག་བསད་པའི་སྐད་ཆ་ཅིག་བཤད་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་གང་ལྟར་རྡོག་རྡོག་དེ་ཚོ་གི་ཤུགས་ལ་བལྟས་པ་ཡིན་ན་ཨ་ནི་ར་ཤི་ཡའི་ངོས་ནས་ཁ་སང་ཉི་མ་གང་ལྟར་དེ་འདྲའི་ཁྲིམས་དང་འགལ་བའི་ལས་ཀ་མང་པོ་བྱས། འོ་དེ་ཁོ་གསལ་པོ་གསལ་རྐྱང་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་དེ་འདྲའི་གི་ཡང་སྐྱོན་བརྗོད་ཤུགས་ཆེ་བོ་བྱས་ཅིག་ཆགས་བསྡད་འདུག་རེད་བ། འདི་ཆར་པ་རྒྱབ་རྒྱུར་ཆ་ཤར་བ། ཨ་ནི་ད་དེ་མཉམ་དུ་ད་ལྟ་ག་རེ་ཟེར་ཡང་གལ་ཆེ་བོ་ཞིག་ད་ལྟ་འདི་གི་ང་ཚོ་ཡང་ག་རེ་ཞིག་གོ་ཚུགས་འདུག་ད་ལྟ་འདི་གི་ཡུཀ་རེན་ལྷོ་ལ་ཡོད་རྒྱུ་ད་ལྟ་གྲོང་ཁྱེར་མ་རི་ཡ་པུར་ཡོད་བ། ཨ་ནི་ད་ཁ་སང་ཉི་མ་ད་ལྟ་མ་རི་ཡ་པུར་ནང་ལ་ད་ལྟ་ཡུཀ་རེན་གྱི་དམག་མི་དང་ཨ་ནི་ད་ལྟ་འདི་གི་ར་ཤི་ཡའི་དམག་མི་ཤུགས་ཆེ་བོ་ཞེ་པོ་ཅིག་འཛིང་སླེབས་རེད་བ། ཨ་ནི་མཐའ་མ་དེ་ལ་འཛིང་ད་འཛིང་གི་ཁྲིད་ནས་ཨ་ནི་དེ་འདྲ་དམག་མི་ག་ལ་གང་འཚམ་ཅིག་ད་གང་ལྟར་ཕར་ར་ཤི་ཡ་ལ་མགོ་བཏགས་ཞུ་ཡ་ཡིན་ན་རེད། ཡང་མིན་ན་དེ་འདྲའི་གཞུང་དང་གཞུང་སྐད་ཆ་བཤད་རྗེས་ཨ་ནི་ད་གང་ལྟར་ཁོ་ཚོ་མཚོན་ཆ་བཞག་བྱས་ད་ཕར་གྲོས་མོལ་འདྲ་བྱས་ནས་ཕར་ར་ཤི་ཡའི་ཕྱོགས་ལ་འགྲོ་རེད་བ། ད་ཡིན་ན་དེ་གི་མཉམ་དུ་དེའི་ནང་ལ་གང་ལྟར་དམག་མི་མང་པོ་ཞིག་གྲོངས་ཡོད་རེད། ད་ར་ཤི་ཡ་མཉམ་དུ་འཛིང་ཡས་དང་ཨ་ནི་དེ་གི་གཏོར་སྐྱོན་དེ་ནང་ལ་དམག་མི་མང་པོ་ཞེ་པོ་ཞིག་གྲོངས་ཡོད་རེད་བ། འོ་དེ་འདྲ་སོང་ཨ་ནི་དེའི་ནང་ནས་དམག་མི་གྲོངས་རྒྱུ་གི་ད་རུང་དེ་འདྲའི་དམག་མི་ཕུང་པོ་200་ཙམ་ད་རུང་ཡང་རག་མ་སོང་ལབ་ཀྱི་ད་ལྟ་ཡུཀ་རེན་ལ་རེད་བ། ད་རྡོག་རྡོག་ད་རུང་དེའི་ནང་ལྷག་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གི་དམག་མི་དེ་ཚོ་ཕུང་པོ་དེ་ཚོ་ད་ད་ལྟ་རག་མེད་པ་ཡིན་ན་ད་ཁོང་ཚོ་ཕ་གིར་ཅིག་བཙལ་ག་འགྲོ་ཡ་དེ་ཧང་སང་ཁག་པོ་ཆགས་ཤག་ལབ་རེད་བ། ད་བཙལ་ག་འགྲོ་བ་ཡིན་ན་ཨ་ནི་ཁོང་ཚོ་སུ་སུ་ཡིན་མིན་དེ་ངོས་འཛིན་ཐུབ་ཡ་མ་རེད་ཤག་ལབ། ད་དམག་མི་ངོ་ཤེས་ཡ་མི་འདུག་ལབ། ག་རེ་ཟེར་ན་ཁོང་ཚོ་གི་ད་ཕུང་པོ་དེ་ཚོ་དཔེ་གནས་སྟངས་སྐྱོ་བོ་ཞེ་པོ་ཅིག་ལ་ཆགས་བསྡད་པ་སོང་ཙང་ཨ་ནི་ད་དེ་འདྲ་གི་གང་ལྟར་ངོ་ཤེས་མ་ཐུབ་པའི་གནས་སྟངས་ཅིག་ཆགས་ཡོད་རེད་ཟེར། ད་ལྟའི་ཆར་དེ་འདྲ་ཡུཀ་རེན་ངོས་ནས་སྐད་ཆ་བཤད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་གང་ལྟར་དེ་འདྲ་ཡང་ད་ཕ་གི་ནང་ལ་ཡང་འགོ་ནས་དེ་འདྲའི་མ་རི་ཡ་པུར་ནང་ལ་བརྟག་དཔྱད་བྱས་རེད། ཨ་ནི་དེ་འདྲའི་མ་རི་ཡ་པུར་ནང་ལ་དེ་འདྲ་ཅིག་ཕ་གི་ནང་ལ་ཁ་རོ་ད་ཁོ་ཚོ་ད་ལྟ་དམག་མི་གྲོངས་ཚར་རྒྱུ་གི་ཕུང་པོ་དེ་ཚོ་ལ་ཡང་དེ་འདྲའི་གནས་ཚུལ་ཅིག་འགོ་ནས་ཡོང་བ་ཅིག་ཆགས་བསྡད་ཀྱི་འདུག་རེད་བ། དེའི་ཆ་ནས་ད་དེ་མཉམ་དུ་ག་རེ་ཟེར་ང་ཚོ་ད་མཐའ་མ་དེ་ལ་གལ་ཆེ་བ་ཅིག་ག་རེ་གོ་ཚུགས་འདུག་ད་ལྟ་དེ་ག་རེ་ཟེར་དེ་ད། ད་ལྟའི་ཆ་ལ་གང་ལྟར་ད་ཡུཀ་རེན་དང་ར་ཤི་ཡ་དམག་དེ་བརྒྱབ་བྱས་ཨ་ནི་ད་ཉི་མ་112་ཙམ་ཞིག་འགྲོ་བསྡད་ཀྱི་རེད་བ། ད་ད་ལྟའི་ཆ་ལ་གནས་ཚུལ་ཐབས་སྐྱོ་བོ་ཡོད་ལབ་དགོས་རེད། ཡང་མིན་ན་དེར་འགྱུར་བ་གལ་ཆེ་བོ་ཞིག་ག་རེ་རེད་ཟེར་ན། ད་ཁ་སང་སྔོན་མ་དམག་དང་པོ་ཤོར་བའི་སྐབས་སུ་ཨ་ནི་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཀྱིས་ཡུཀ་རེན་གྱི་དམག་མི་དེ་དམག་དང་ཡུཀ་རེན་ལ་ཁ་ལོ་ད་ཕར་རྒྱབ་སྐྱོར་བྱེད་སྟངས་དང་ཨ་ནི་ཡུཀ་རེན་ལ་དོ་སྣང་བྱེད་སྟངས་འདྲ་བོ་དེ་ད་ད་ལྟའི་ཆ་ལ་བརླག་འགྲོ་གི་ཡོད་རེད་ད། རེད་བ། ད་རྡོག་རྡོག་བཤད་ན་ད་ལྟའི་ཆ་ལ་ ད་ང་ཚོ་སྐད་ཆ་ཐད་ཀར་བཤད་པ་ན་ཨ་ནུབ་ཕྱོགས་རྒྱལ་ཁབ་ཏོག་ཙམ་ཉོབ་གི་ཡར། ད་ཆོ་ཞེ་དྲག་མི་འདུག་བ། ད་ཕར་ཅིག་ཁོ་ཚོར་རོགས་པ་བྱས་ན་ང་ཚོ་ལ་ཞེ་དྲག་འབྲས་བུ་ཞིག་དང་ང་ཚོ་ལ་ཞེ་དྲག་ཁེ་བཟང་ཞིག་རག་ས་མ་རེད་ལབ་མཁན་དེ་འདྲ་གི་ད་རྣམ་འགྱུར་ཞིག་ད་ལྟའི་ཆ་ལ་སླེབས་ཀྱི་ཡར་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་མཚོན་ཆ་བཏང་ཡ་ཡིན་ན་རེད། ཨ་ནི་རོགས་པ་ག་རེ་ག་རེ་བྱེད་དགོས་ག་ལ་ད་དེ་དོགས་པ་ཟ་ཡ། ཨ་ནི་ནམ་རྒྱུན་ལས་ལམ་སང་ཐག་བཅད་མ་ཐུབ་དེ་འདྲ་ཅིག་ད་ཆགས་བསྡད་ཡོད་རེད་བ། ད་རྡོག་རྡོག་བཤད་ན་འདི་ངས་བཤད་ཀྱི་གནད་འགག་དེ་ག་པར་ཐུག་ཡོད་རེད་ཟེར་ན། ཨ་ནི་ད་སྤྱིར་བཏང་འཛམ་གླིང་རྒྱལ་སྤྱི་གི་ཆབ་སྲིད་ཀྱི་འགྲོ་སྟངས་དང་ཨ་ནི་ཁ་ལོ་ད་ང་ཚོ་ཆབ་སྲིད་ལབ་མཁན་དེ་དངོས་གནས་ཚུལ་གྱི་ངོ་གདོང་དེ་ད་དེ་འདྲ་ཞིག་ཆགས་ཀྱི་ཡོད་རེད་བ། ད་ཁ་སང་སྔོན་མ་དང་པོ་ད་ཞེ་པོ་རྒྱབ་སྐྱོར་ཞེ་པོ་ཡོད་རྒྱུ་འགྲོ་ཅིག་ཨ་ནི་དཔེ་དེ་ག་རེ་ནས་གླེང་སྟངས་བྱེད་ཀྱི་ཡིན་ཆགས་ཀྱི་ཡོད་རེད་བ། ད་ཡིན་ན་ད་ལྟའི་ཆ་ལ་གང་ལྟར་ད་ཞེ་པོ་ཞེ་པོ་ཞིག་ཕ་གི་ནང་ལ་ཁོ་ཡུཀ་རེན་དམག་མི་ཡིན་ན་ད་ལམ་སང་རྒྱལ་ཁ་ཐོབ་པ་ཞིག་བྱེད་ཐུབ་ཀྱི་ཡོད་མ་རེད། དེ་མཉམ་དུ་ར་ཤི་ཡའི་དམག་མི་ཡང་ཕར་ལམ་སང་ཕུད་ཐུབ་ཀྱི་ཡོད་མ་རེད་བ། ད་ལྟ་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཀྱི་བསམ་པ་ནང་ལྟར་གྱི་ཅིག་བྱེད་ཐུབ་ཀྱི་ཡོད་མ་རེད་བ། འོ་དེ་འདྲ་གི་དཀྱིལ་མ་ཅིག་ནི་ཨ་ནི་ད་ག་ལ་བར་དེ་འདྲ་ད་ཏིག་ཉོབ་སྣང་སྐྱེ་འདྲ་བོ་དང་དེ་འདྲ་གི་ད་གནས་སྟངས་ཅིག་དང་ཡོང་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་འདི་གི་ཤུགས་ལ་ག་རེ་ལབ་ཟེར་ན། མཐའ་མ་འདི་ལ་གནས་ཚུལ་ཕ་གིར་འགྱུར་བ་བཏང་མཁན་དང་ཨ་ནི་ད་མཐའ་མ་སོ་སོ་གི་ལས་དབང་ཁ་ཕྱོགས་དེ་ག་འདྲ་ཅིག་ཁྲིད་མ་ཁྲིད་མི་ཁྲིད་ལབ་མཁན་དེ་སོ་སོ་རང་གི་མེད་འདུག་ཨ་ནི་གཅིག་རྒྱབ་ལོགས་ལ་སླེབས་བྱས་ལས་ཀ་བྱེད་མཁན་ལབ་མཁན་ཧང་སང་ཁག་པོ་བྱས། ད་དེ་ང་ཚོ་ཧ་གོ་གནད་འགག་ཞེ་པོ་ཆགས་བསྡད་ཡོད་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ཡང་དེ་ལབ་ཡོད་སྐབས་སུ་རྦད་དེ་རོགས་པ་བྱས་མཚམས་བཞག་ག་འདྲ་བོ་དང་ཡང་དེ་འདྲའི་རྦད་དེ་ཡུཀ་རེན་ཡ་མེད་བཏང་ལབ་མཁན་དེ་སྐད་ཆ་བཤད་ཀྱི་ཡོད་མ་རེད་བ། ད་ཡིན་ན་དེ་གི་ཤུགས་ལ་གང་ལྟར་ད་ལྟའི་ཆ་ལ་དེ་འདྲ་གི་འགྱུར་བ་ཅིག་ཡོང་གི་འདུག་ཟེར་མཁན་སྐད་ཆ་དེ་བཤད་ཀྱི་ཡོད་རེད་བ། ད་ཡིན་ན་ཡང་སང་ཉིན་གནངས་ཉིན་དེ་ཚོ་ཏིག་ཙི་ཡུཀ་རེན་ལ་རྒྱལ་ཁ་ཤུགས་ཆེ་བོ་ཐོབ་པས་དང་ཡང་ཏིག་ཙི་རྒྱལ་ཁ་ཐོབ་པའི་ཤུགས་ལ་ཡང་ཏིག་ཙི་ཕ་གི་ནང་ལ་ར་ཤི་ཡ་སྐྱོ་བོ་ཆགས་ཡ་དང་ར་ཤི་ཡ་དེ་ཞེ་པོ་ཉམས་ཆག་ཞིག་བཏང་ཡིན་དེ་འདྲ་དུས་ཚོད་ཅིག་སླེབས་སྐབས་སུ་ཡང་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་རོགས་པ་བྱེད་སྲིད་ཡོད་རེད། ག་རེ་ཟེར་ན་ཁོང་ཚོ་གི་དམིགས་ཡུལ་གལ་ཆེ་ཤོས་ཤིག་ཨ་ནི་ར་ཤི་ཡ་ཏག་ཏག་བཟོ་ཡ་དང་ཨ་ནི་ར་ཤི་ཡ་ལ་ནི་སྟོབས་ཤུགས་དེ་ཁོ་མེད་པ་བཟོ་ཡ་དེ་ག་ལ་གང་འཚམ་གསལ་བོ་ཆགས་ཀྱི་རེད་བ། འོ་དེ་ར་སོ་ཡང་རྗེས་ལ་ཡང་དེ་འདྲ་རོགས་པ་ཡང་བྱེད་སྲིད་ཀྱི་རེད་བསམ་འདུག་བ། ད་གང་ལྟར་ག་རེ་ཡིན་ན་མ་ད་ལྟའི་ཆ་ལ་དེ་འདྲ་ཡང་གནས་ཚུལ་ཐབས་སྐྱོ་བོ་ཞིག་སླེབས་བསྡད་འདུག་བ། དེ་ཅང་ད་དེ་མཉམ་དུ་མཐའ་མ་དེ་ལ་ང་ཚོ་ད་ག་རེ་ཅིག་འགོ་ཚུགས་འདུག་ལབ་ཚེ་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ད་ཁ་སང་ད་ཕྱི་ཟླ་2་པའི་ཚེས་24་ནས་འགོ་བཙུགས་བྱས་ཨ་ནི་ད་ལྟ་བར་དུ་གང་ལྟར་ད་ཉི་མ་112་ཟེར་དམག་བརྒྱབ་པ་རེད་བ། ཨ་ནི་དེ་གི་རིང་དེ་ལ་ཨ་ནི་ད་ར་ཤི་ཡ་ལ་ཕར་དཔལ་འབྱོར་གྱི་ཉེས་པ་ཞེ་པོ་བཏང་ཡ། ཨ་ནི་དེ་འདྲ་ར་ཤི་ཡས་དེ་འདྲ་ད་སྣུམ་དང་གེ་སི་དེ་ཚོ་གང་ལྟར་ཞེ་པོ་ཞིག་ད་ནུབ་ཕྱོགས་རྒྱལ་ཁབ་ཡུ་རོབ་དང་ཚོ་མ་ཉོ་བ་ཞིག་ཁོ་ཚོ་གིས་མང་པོ་བྱས་རེད་བ། འོ་དེ་འདྲ་གི་གང་ལྟར་ཤུགས་རྐྱེན་ཅིག་ལ་བརྟེན་བྱས་ཨ་ནི་ཕ་གི་ནང་ལ་ད་ར་ཤི་ཡའི་སྣུམ་དང་གེ་སི་ལ་གྱོང་གུན་ཞེ་པོ་ཞིག་རག་ཡ་རེད་སེམས། དེ་འདྲ་གི་ད་བསམ་ཚུལ་ཡིན་ན་དེ་འདྲ་གི་ད་ང་ཚོ་ཅིག་སླེབས་ཡ་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ཁ་ཤས་ཀྱི་དེ་འདྲ་ལབ་ཡ་ཡིན་ན་ཡང་མ་དེ་འདྲ་སྙན་ཐོ་ཁ་ཤས་ནང་ག་རེ་སླེབས་ཀྱི་རེད་ཟེར་ན། ཨ་ནི་ད་ལྟ་ཉི་མ་112་དེ་ནང་ལ་ཨ་ནི་ར་ཤི་ཡའི་ངོས་ནས་སྣུམ་བཙོངས་རྗེས་ད་པེ་ཤག་བི་ལིན་དེ་90་མང་པོ་དེ་ར་བསགས་ཤག་ཟེར་ལབ་ཀྱི་རེད་བ། རྡོག་རྡོག་ཞེ་པོ་གྱོང་གུན་ཕོག་མེད་པའི་སྐད་ཆ་བཤད་ཡོད་རེད་བ། ད་དེ་གི་ཤུགས་ལ་རྡོག་རྡོག་ར་ཤི་ཡའི་སྣུམ་དང་གེ་སི་དེ་ཡུ་རོབ་ལ་བཙོང་ཐུབ་ཀྱི་མེད་པ་ཡིན་ན་གང་ལྟར་བཙོང་ས་གཞན་མ་ཅིག་ཡོད་པ་དེ་གསལ་པོ་གསལ་རྐྱང་ཅིག་ཆགས་བསྡད་ཀྱི་རེད་བ། ད་བཙོང་ས་གཞན་མ་དེ་ཚོ་ཨ་ནི་རྒྱ་ནག་དང་རྒྱ་གར་འདྲ་བོ་དེ་ད་ཆགས་བསྡད་ཀྱི་རེད་བ། དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་ཨ་རི་ནང་ལ་ཡོད་དེ་ནས་ད་ང་ཚོ་གསར་འགྱུར་གལ་ཆེ་བོ་རོའི་ཊར་གི་རོའི་ཊར་ལབ་མཁན་ཞིག་འདུག་བ། ཁོང་ཚོ་གི་དེ་རིང་སྙན་ཐོ་ཞིག་བཏོན་ཡོད་རེད་བ། དེའི་ནང་ལ་ག་རེ་ཟེར་ན། ཨ་ནི་ར་ཤི་ཡའི་ངོས་ག་ལ་བ་དེ་འདྲའི་རྒྱ་གར་གྱི་ངོས་ནས་ཨ་ནི་རྦད་དེ་ད་ནམ་རྒྱུན་གྱི་སྣུམ་ཉོ་ས་མང་ཤོས་འདྲ་བོ་དེ་སའུ་ཏི་ཨ་རེ་བྷི་ཡ་འདྲ་བོ་དང་ཨ་ནི་དུ་བའི་དུ་ཆགས་བསྡད་ཡོད་རེད་བ། ད་གང་ལྟར་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་རྒྱ་གར་གྱི་ངོས་ནས་སའུ་ཏི་ཨ་རེ་བྷི་ཡ་ལས་ཨ་ནི་ར་ཤི་ཡའི་རྩར་སྣུམ་མང་ང་ཉོས་བཞག་ལབ་རེད་བ། ད་ནམ་རྒྱུན་ཡིན་ན་རྒྱ་གར་གྱི་སྣུམ་མང་ཤོས་ཉོ་ས་གཉིས་པ་འདྲ་བོ་དེ་སའུ་ཏི་ཨ་རེ་བྷི་ཡ་ཆགས་ཀྱི་ཡོད་རེད་བ། ད་ཡིན་ན་ད་ལྟའི་ཆ་ལ་སའུ་ཏི་ཨ་རེ་བྷི་ཡ་དེ་གསུམ་པ་ཆགས། ཨ་ནི་ར་ཤི་ཡ་གཉིས་པ་ཆགས་བཞག་ལབ་རེད་བ། འོ་ད་གང་ལྟར་དེ་འདྲ་གི་ད་འགྱུར་བ་མང་པོ་ཞིག་ལ་བརྟེན་རྗེས་ཨ་ནི་ར་ཤི་ཡའི་སྣུམ་དེ་གང་ལྟར་བཙོང་ས་ཅིག་ལ་རག་པ་བརྟེན་རྗེས་ཨ་ནི་ད་ལྟའི་ཆ་ལ་ག་ལ་གང་འཚམ་པེ་ཤག་བསགས་ཡོད་པའི་སྐད་ཆ་ཅིག་བཤད་བསྡད་འདུག་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་དེ་འདྲ་གི་ད་ཡང་འགྱུར་བ་ཡིན་ན་གནས་ཚུལ་ཅིག་སླེབས་བསྡད་འདུག་རེད་བ། དེ་བྱས་ན་ད་མཐའ་མ་དེ་ལ་ང་ག་རེ་ལབ་སྙིང་བྲོ་སོང་ལབ་ན། ད་ད་ལྟའི་ཆ་ལ་གང་ལྟར་སྤྱིར་བཏང་ཁ་སང་དམག་ཤོར་ཡ་ནས་བཟུང་བྱས་དེ་འདྲའི་ཡུཀ་རེན་ལ་ཕར་རྒྱབ་སྐྱོར་བྱས་དང་ཏིག་ཙམ་ད་རྒྱབ་སྐྱོར་བྱེད་ཡོད་སྐབས་སུ་ཏིག་ཙམ་ཐོན་ཁ་ལོ་དེ་འདྲ་གི་དོགས་པ་ཡོད་རྒྱུ་རོ་དང་ཏིག་ཙམ་འཛེམ་འཛེམ་ཤུགས་ཆེ་ཆེ་བྱེད་མཁན་དེ་ཨ་ནི་འཇར་མ་ནི་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་དེ་མཉམ་དུ་ད་འཇར་མ་ནི་གི་ཅན་སི་ལར་ཨོ་ལབ་ཤོལ་ཚ་དེ་ཨ་ནི་ཡུཀ་རེན་གྱི་རྒྱལ་ས་ཀིབ་ལ་རྩ་བ་ཉིད་ནས་འགྲོ་མ་སོང་ལ། ད་དམག་དེ་ཤོར་ཡ་ནས་བཟུང་རྗེས་ཨ་ནི་ཕ་གིར་འགྲོ་བྱས་དེ་འདྲ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཐུག་ཡས་རོ་དང་དེ་འདྲ་རྩ་བ་ཉིད་བྱས་མ་སོང་ཟེར་དེ་འདྲ་གི་སྐྱོན་བརྗོད་མང་པོ་ཞིག་སླེབས་བསྡད་ཀྱི་ཡོད་རེད་བ། ད་སྐྱོན་བརྗོད་དེ་ད་ལྟ་འཇར་མ་ནི་ཁོ་རང་ནང་ལ་ཡོད་རྒྱུ་གི་དེ་འདྲ་ཕྱོགས་མཐའ་ཚོགས་པ་གི་ནས་སླེབས་ཀྱི་རེད། སྤྱིར་བཏང་ཕྱིའི་རྒྱལ་ཁབ་ནས་མང་པོ་ཞེ་པོ་ཞིག་སླེབས་བསྡད་རེད་བ། འོ་དེ་འདྲ་གི་རྒྱུ་མཚན་མང་པོ་ཞིག་ལ་བརྟེན་རྗེས་ཨ་ནི་ད་ལྟའི་ཆར་ད་ལྟ་འཇར་མ་ནི་གི་ཅན་སི་ལར་ཨོ་ལབ་ཤོལ་ཚ་དེ་ཕར་ཡུཀ་རེན་ལ་འགྲོ་ཡའི་སྐད་ཆ་ཞིག་བཤད་བསྡད་འདུག་རེད་བ། ད་ཡིན་ན་ག་དུས་འགྲོ་གི་ཡོད་དང་ཨ་ནི་ད་ག་དུས་ཕ་གིར་སླེབས་ཡོད་ད་ལྟ་གསལ་པོ་གང་ཡང་མི་འདུག་རེད་བ། ད་ཡིན་ན་དེ་འདྲའི་འགྲོ་ཡས་ཡིན་པ་དེ་ག་ལ་གང་འཚམ་གསལ་པོ་ཅིག་ཆགས་བསྡད་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟ་བར་དུ་ར་ཤི་ཡ་དང་ཡུཀ་རེན་གྱི་དམག་གི་གནས་སྟངས་འགྱུར་བ་ཨ་ནི་དེ་འདྲ་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ད་དེ་མཉམ་དུ་ཡང་སང་ཉིན་གནངས་ཉིན་དུ་འགྱུར་བ་ག་རེ་ཡོང་མིན་ལ་བརྟེན་བྱས་ཨ་ནི་ཡང་གི་བརྙན་ཐུང་བཟོ་ཡའི་ཐབས་ཤེས་ཤིག་ཨ་ནི་ཚང་མ་གིས་གཟིགས་རོགས་བྱེད་རོགས། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ད་དེ་ཐའེ་ཝན་དང་རྒྱ་ནག་གི་དེ་རིང་རྙོག་དྲ་ཞིག་སྐོར་ལ་ཆགས་བསྡད་ཀྱི་འདུག་རེད་བ། ད་དེ་ག་རེ་ལབ་ན། ཨ་ནི་གང་ལྟར་ད་ད་ལྟའི་ཆ་ལ་ར་ཤི་ཡ་དང་ཡུཀ་རེན་གྱི་དམག་གི་ཤུགས་རྐྱེན་ལ་བརྟེན་བྱས་ཨ་ནི་ཐའེ་ཝན་དང་རྒྱ་ནག་གི་རྙོག་དྲ་དེ་གང་ལྟར་དཔེ་ཤུགས་ཆེ་རུ་ཆགས་བསྡད་ཡོད་རེད་བ། ད་དེ་ག་ཚོད་ཞེད་སྣང་ཚ་བོ་ཆགས་ཀྱི་ཡོད་མེད། ཨ་ནི་དེ་ག་ཚོད་འགྱུར་བ་ག་ཚོད་ཞིག་ལ་འགྲོ་གི་ཡོད་མེད་དེ་ཨ་ནི་ངས་བརྙན་ཐུང་སྔོན་མ་དང་བཤད་ཡིན་རེད་བ། ཨ་ནི་དེ་ཚོ་ལྟ་ནས་ཧ་གོ་ཡི་རེད་བ། ད་གང་ལྟར་དེ་འདྲ་གི་གནས་སྐབས་མང་པོ་ཞིག་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་རྒྱ་ནག་གི་ངོས་ནས་ཐའེ་ཝན་ལ་ཉེས་པ་བཏང་ཡ་དེར་ཆགས་ཡོད་རེད་བ། ད་ཉེས་པ་ག་རེ་བཏང་རེད་ཟེར་ན། ཨ་ནི་དེ་འདྲ་ཐའེ་ཝན་ནས་ནམ་རྒྱུན་ནས་རྒྱ་ནག་གི་ངོས་ནས་ཐའེ་ཝན་ནས་ཚུར་ཉ་མང་པོ་ཉོ་ཡ་ཆགས་ཀྱི་རེད་བ། ཉ་ད་ང་ཚོ་ཉ་ཉོ་ཡ་དང་འགྲོ་བ་དེ་འདྲ་གི་ཚོང་ཤུགས་ཆེ་བོ་རྒྱག་གི་རེད་བ། འོ་དེའི་ཚོང་དུ་ཚང་མ་བཀག་གི་ཡིན་ལབ་ནས་དེ་སྐད་ཆ་ཅིག་ད་ལྟའི་ཆ་ལ་རྒྱ་ནག་གིས་བཤད་ཀྱི་རེད་བ། ད་སྤྱིར་བཏང་དེ་འདྲ་བོ་དེ་འདྲ་ཉེས་པ་བཏང་ཡ་འདྲ་བོ་དེ་འདྲ་བོ་ཚོང་དེ་ཉོ་གི་མེད་དེ་འདྲ་བཀག་གི་ཡིན་ལབ་ནས་དེ་ཨ་ནི་སྔོན་མ་ཡང་མང་པོ་ཞེ་བོ་ཅིག་རྒྱ་ནག་གིས་ཐའེ་ཝན་ལ་བྱས་རེད་བ། ད་ཡིན་ན་ད་ལྟའི་ཆ་ལ་སྔར་དང་མ་འདྲ་བ་ད་ལྟའི་ཆ་ལ་ཐའེ་ཝན་ངོས་ནས་ཕར་རྒྱ་ནག་ལ་ཡ་ལན་སྤྲད་ཡ་ག་ལ་རེད་ཟེར་ན། ཨ་ནི་རྒྱ་ནག་དེ་འཛམ་གླིང་ཉིད་དེ་འདྲ་འདི་གི་རྒྱལ་སྤྱི་གི་ད་ང་ཚོ་ག་ལ་Trade Organization ལབ་དགོས་རེད་བ། རྒྱལ་སྤྱིའི་དེ་འདྲའི་ཚོང་ལས་ནང་ལ་ད་ཁྲིད་ཀྱི་ཡིན་ལབ་རེད་བ། ད་ང་ཚོ་རྒྱལ་སྤྱི་གི་དེ་ཁྲིམས་ཁང་ལ་གཏུག་གི་ཡིན་ལབ་རེད། ད་གཏུག་བྱས་ཨ་ནི་ད་ལྟ་རྒྱ་ནག་གི་བྱེད་ཡས་དེ་རྒྱལ་སྤྱི་གི་ཁྲིམས་དང་ཏག་ཏག་འགྲོ་གི་ཡིན་མིན་དེ་འདྲ་གི་སྐད་ཆ་ད་ཐའེ་ཝན་གྱིས་བཤད་ཀྱི་རེད་བ། ད་སྤྱིར་བཏང་སྔོན་མ་ད་ཐའེ་ཝན་གྱིས་དེ་འདྲ་ལབ་ཀྱི་ཁོ་རང་ཡོད་མ་རེད། ད་World Trade Organization ལ་ཁྲིད་བྱས་ཨ་ནི་ཁྲིམས་གཏུག་གི་ཡིན་ལབ་ནས་དེ་སྐད་ཆ་དེ་འདྲ་བཤད་ཀྱི་ཁོ་རང་ཡོད་མ་རེད། དེ་འགྲོ་བ་ཡིན་ན་ཞེ་དྲག་ཞེ་དྲག་ཁྱད་པར་ཅིག་བཟོ་ཡི་མོ་ཐའེ་ཝན་འགོ་ཚུགས་ཀྱི་རེད་བ། ད་ཡིན་ན་ད་ལྟའི་ཆ་ལ་གང་ལྟར་འགྱུར་བ་མང་པོ་ཞིག་ལ་བརྟེན་བྱས་ཨ་ནི་ཐའེ་ཝན་ཡིན་ན་དེ་འདྲའི་ད་ལས་སླ་བོ་ལ་མགོ་སྒུར་ཡས་དེ་འདྲ་མ་ལམ་སང་དེ་འདྲ་མ་ཡིན་པ། ཨ་ནི་རྦད་དེ་རྒྱ་ནག་གི་བྱེད་སྟངས་དེ་འགྲིག་གི་ཡོད་དང་མེད། ཨ་ནི་དེ་ཁྲིམས་དང་འགལ་མ་འགལ་གྱི་དེ་འདྲ་གི་ཤུགས་རྐྱེན་ཞིག་ལ་བརྟེན་བྱས་ཨ་ནི་ཐའེ་ཝན་གྱི་ངོས་ནས་ད་རྒྱ་ནག་ཕ་གིའི་འཛམ་གླིང་རྒྱལ་སྤྱི་གི་ཁྲིམས་ཁང་ནང་ཁྲིད་ཀྱི་ཡིན་ལབ་རེད་བ། ད་ང་ཚོ་ཁྲིམས་གཏུག་གི་ཡིན་ལབ་རེད། ད་ཡང་སྙིང་རྒྱ་ནག་གི་བྱེད་སྟངས་དེ་འགྲིག་གི་ཡོད་མེད་རེད་བ། ད་དེའི་འདྲ་བོ་དེ་སྔོན་མ་ད་ལྷོ་རྒྱ་ནག་རྒྱ་མཚོ་ནང་ལ་ཐའེ་ཝན་ཁ་ས་དེ་རྒྱ་ནག་དང་ཧྥི་ལི་པིན་གཉིས་བར་ལ་རྙོག་དྲ་བྱུང་ཡོད་རེད། དེ་འདྲ་གླིང་ཕྲན་ཁ་ཤས་སྒང་ལ། ད་གླིང་ཕྲན་ཁ་ཤས་རྒྱ་ནག་གི་ཡིན་ན་རྒྱ་ནག་གི་ཡིན་ལབ་ཀྱི་ཡོད་རེད། ཧྥི་ལི་པིན་ན་ཧྥི་ལི་པིན་ཡིན་ལབ་རེད་བ། འོ་དེ་འདྲ་གི་རྒྱུ་མཚན་མང་པོ་ཞིག་ལ་བརྟེན་བྱས་མཐའ་མ་དེ་ལ་ཁོ་གཉིས་འཛམ་གླིང་རྒྱལ་སྤྱི་གི་ཁྲིམས་ཁང་ནང་ཐུག་ཡོད་རེད་བ། ཨ་ནི་ཁྲིམས་ཁང་ནང་ཐུག་པ་མ་ཟད་ཨ་ནི་མཐའ་མ་དེ་རྒྱལ་ཁ་དེ་ཧྥི་ལི་པིན་ལ་ཐོབ་ཡོད་རེད་བ། འོ་དེ་ནང་ལྟར་གྱི་ད་ལྟའི་ཆ་ལ་ཐའེ་ཝན་གྱི་ངོས་ནས་ཡང་ད་དེ་འདྲའི་འཛམ་གླིང་རྒྱལ་སྤྱི་གི་དེ་འདྲ་ཁྲིམས་ཁང་ནང་ལ་གཏུག་གི་ཡིན་ལབ་ནས་སྐད་ཆ་བཤད་འདུག་རེད་བ། ད་ཡིན་ན་ད་རྗེས་ལ་གཏུག་གི་ཡོད་དང་མེད། ཨ་ནི་གཏུག་ནི་ད་ཁོ་གཉིས་སུ་ལ་རྒྱལ་ཁ་ཐོབ་ཡོད། ཨ་ནི་དེ་རྡོག་རྡོག་རྒྱལ་སྤྱིའི་ཁྲིམས་ཁང་གི་ནས་ཐག་གཅོད་ག་རེ་བྱས་སོང་ལབ་ནི་ང་ཚོ་རྗེས་ལ་བལྟ་ཡ་ཅིག་ཆགས་བསྡད་ཀྱི་རེད་བ། ད་ལྟ་གཞི་ནས་གཏུག་ཡ་ཆགས་ཀྱི་རེད་བ། འོ་ད་གང་ལྟར་ག་རེ་ཡིན་མ་ད་ལྟའི་ཆ་ལ་དེ་འདྲ་ཡི་འགྱུར་བ་ཡིན་ན་གནས་ཚུལ་གསར་བ་ཅིག་སླེབས་བསྡད་འདུག་རེད་བ། དེ་བྱས་ན་ད་དེ་རིང་ག་ད་འདི་ལ་ངའི་བརྙན་ཐུང་ནང་ལ་དེ་འདྲའི་གནད་དོན་གཉིས་སྒང་ལ་སྐད་ཆ་བཤད་ཡིན་རེད་བ། དེ་བྱས་ན་ཡང་སང་ཉིན་གནངས་ཉིན་དེ་ཚོ་དེ་འདྲའི་ར་ཤི་ཡ་དང་ཡུཀ་རེན་གྱི་དེ་འདྲའི་དམག་གི་འགྱུར་བ་ཡིན་ན་རེད། ཡང་མིན་ན་དེ་འདྲའི་གི་འཕོ་འགྱུར་མང་པོ། ཨ་ནི་ད་དེ་མཉམ་སྤྱིར་བཏང་གི་དེ་འདྲའི་འཛམ་གླིང་རྒྱལ་སྤྱིའི་ཁྱོན་ཡོངས་ཁོ་རང་གི་དེ་འདྲའི་ཆབ་སྲིད་ཀྱི་འཕོ་འགྱུར་ད་ག་རེ་ག་རེ་ཡོང་མིན་ལ་བརྟེན་བྱས་ཀྱི་བརྙན་ཐུང་བཟོས། ཨ་ནི་ཚང་མ་གིས་གཟིགས་རོགས་བྱེད། ལགས་སོ། ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཡང་སང་ཉིན་གནངས་ཉིན་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་། ཚང་མ་ལྕགས་པོ་བྱེད།